ད་དེ་རིང་ཆོས་གྲོགས་རྣམ་པ་ཚོ་ལ་ཡང་ཞུ་ཡག་ལ་ཡ། ད་གནས་ཁྱད་པར་ཅན་ད་རྡོ་རྗེ་གདན་གྱི་གནས་དེ་ལ་ཡ། ད་རེས་ཁྱེད་རང་ཚོ་བོད་རིགས་སེར་སྐྱ་གཙོ་བོར་གྱུར་པའི་གང་ལྟར་དེ་མི་སྤྱིར་སངས་རྒྱས་ཀྱི་ཆོས་ལ་དོ་སྣང་ཡོད་པ་དང་། ཡང་སྒོས་ང་རང་སྒེར་གྱི་ངོས་ལ་ཡང་དངོས་གནས་ཅིག་གི་ད་དགའ་མོས་བྱེད་མཁན་ཅིག་གི་ད་འཛམ་བུ་གླིང་འདི་སྒང་ལ་མི་མང་པོ་ཞེ་པོ་ཅིག་ཡོད་རེད། དེའི་དེ་ཚང་མ་ལོག་གི་ཅིག་གི་སེམས་ཤུགས་དེ་གི་དེ་འཁྱེར་བྱས་ད་རེས་བརྟན་བཞུགས་འདུག་གནང་བ་རེད། ང་རའི་ངོས་ནས་ཆ་བཞག་ན་གང་ལྟར་ད་ངས་ད་བར་དུ་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་བྱེད་བཞག་པ་དེ་ཡི་རེད་འདུག་བསམ་བློ་བཏང་དུས་ཙ་ནས་ང་རང་རྗེས་སུ་ཡི་རང་བོ་དེ་ངན་ཞིག་གི་ད་ཕྱིན་ཆད་ཡིན་ནའི་ད་དུང་ལོ་བརྒྱ་ཕྲག་རིང་ལ་ཡ་ངས་འདུག་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ད་ཡོང་ཡག་གསལ་པོ་རེད། ལྷག་དོན་འཛམ་བུ་གླིང་འདི་སྒང་ལ་ཅིག་རང་ཕྱོགས་དང་གཞན་ཕྱོགས་ཟེར་ཡ་དེ་འདྲའི་གི་ཐོག་ནས་ད་དཔེར་ན་ད་ཉེ་བའི་ཆར་ལ་ཡ་ཨུ་རུ་སུ་དང་དེའི་ཁོངས་ཀྱི་ཅིག་གྲངས་ཉུང་མི་རིགས་དེ་ཚོ་གྲས་ཀྱི་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་འདུག་ག། འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་ཅིག་འཛམ་གླིང་ཤར་ནུབ་དང་ལྷོ་བྱང་དང་དེ་འདྲས་ཀྱི་ཐོག་ནས་ང་ཚོ་དང་ཁྱོད་ཚོ་ཟེར་ཡག་གི་ཀོ་ག་སོགས་རེད་ཕ་གི་བསམ་བློ་འདི་ཤུགས་ཆེན་པོ་ཞིག་སླེབས་བསྡད་མཁན་ཞིག་གི། ང་ཚོ་གསར་འགྱུར་ནང་ལ་ད་མཐོང་བསྡད་ཡ་དེ་རེད། ད་འཛམ་བུ་གླིང་ག་ས་ག་ལ་ཅིག་མི་གཅིག་གྱུར་གྱི་འདུ་ཤེས་དེ་ཞེ་དྲག་མེད་པ་བྱས། ཅིག་གི་ལྟ་གྲུབ་འདྲ་མི་འདྲ་དང་ཆོས་ལུགས་འདྲ་མི་འདྲ་དང་ས་བབ་ཀྱི་གནས་སྟངས་འདྲ་མི་འདྲའི་ཐོག་ནས་ང་ཚོ་དང་ཁྱོད་ཚོ་ཟེར་ཡ་དེ་གང་ལྟར་ཅིག་གི་ཤོག་ཤོག་འདི་བྱེད་བསྡད་ཡ་དེ། འཛམ་བུ་གླིང་འདི་སྒང་ལ་དགའ་རབ་ཤུགས་ཆེན་པོ་རེད་འདུག་ག། ད་དེའི་དེ་རིམ་པས་རིམ་པས་ཀྱི་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་འཛམ་བུ་གླིང་འདི་སྒང་གི་མི་གཅིག་དུང་ཕྱུར་7་ཅན་ཞིག་ཡོད་བསྡད་པ་དེའི་དེ་ཚང་མ་ལོ་མི་གཅིག་གྱུར་ཅིག་ཆགས་བསྡད་དུས། འོ་ད་དེའི་འདུ་ཤེས་ཀྱི་ཐོག་ནས་ཚང་མ་ལོ་མཐུན་པོ་ཅིག་དང་གཅིག་གིས་གཅིག་ལ་རོགས་བྱེད་ཡ་ཅིག་གི་དེ་འདྲའི་ཅིག་གི་ད་འཛམ་བུ་གླིང་ཅིག་ཡོང་ཐུབ་ཡ་ཅིག་གི་ངས་རེ་བ་དེ་བརྒྱབ་བསྡད་ཀྱི་ཡོད། ང་རའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་མི་གཅིག་གྱུར་ཡིན་པ་དེ་རྟག་པར་ངས་བཤད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་འོ་ད་གང་ལྟར་ད་ངའི་མི་ཚེ་ད་ལྟ་ཕན་ཆད་ལ་ཡིན་ནའི་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ་སྐྱེས་པའི་ཁ་ཐུག་ལ་མའི་ནུ་ཞོས་གསོས་བསྡད་པ་གཅིག་པ་རེད། ད་འཛམ་བུ་གླིང་གི་མི་དུང་ཕྱུར་7་ཅན་ཞིག་ཡོད་བསྡད་པ་དེ་ཡིན་དེ་ཚང་མ་ལོ་མའི་འོ་མས་ཡང་ང་ཚོ་གསོས་བཞག་པ་གཅིག་པ་ཡིན་དུས་ཙང་ནས་ད་མི་ཚེ་འདིའི་རིང་ལ་ཡང་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་ལ་རོགས་བྱེད་ཡ་དང་ཕན་ཐོགས་བྱེད་ཡ་ཞིག་མ་གཏོགས་ང་ཚོ་ཁྱོད་ཚོ་ཟེར་ཡ་སྐད་ཆ་དེ་མི་དགོས་རེད་ཤག། ས་དེ་འདྲ་ཡིན་དུས་ངས་འཛམ་བུ་གླིང་ག་ས་ག་ལ་ཡ་ངས་རྟག་པར་མི་གཅིག་གྱུར་ཟེར་ཡ་དེ་ཞུ་བཤད་བསྡད་ཀྱི་ཡོད། ངས་ད་རེས་དེ་ལས་གང་དུ་ད་ཅིག་གི་ཆོས་ལུགས་འདྲ་མི་འདྲ། ལུང་པ་འདྲ་མི་འདྲ། ཅིག་གི་འཛམ་བུ་གླིང་གི་མིའི་མི་རིགས་ཀྱི་ཚུལ་གཞིའི་ཐོག་ནས་བཤད་པ་ཡིན་ནའི་འདྲ་མི་འདྲ་ཡོད་རེད་དེ། ང་ཚོ་ཚང་མ་ལོ་དེ་མི་གཅིག་གྱུར་གྱི་གནས་སྟངས་འདིའི་འོག་ནས་ ང་ཚོ་ཚང་མ་དེ་རུག་རུག་བྱས་བྱས། ཨེ་ནི་ཚང་མ་ལོག་དངོས་གནས་དྲང་གནས་ཀྱི་གཅིག་གི་སྤྲོ་སེམས་འཁོལ་བའི་ངང་ནས་དེ་རུག་རུག་བྱས་འདུག་ས་རེད། ཨེ་ནི་ཚང་མ་ལོག་ཅིག་དངོས་གནས་དྲང་གནས་ཀྱི་དཔེ་ལྷག་བསམ་རྩེ་གཅིག་བྱས་ནས་དེ་འདུག་འཁོད་པ་དེ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ད་ང་རང་ཚོ་མི་ཚེ་འདིའི་རིང་ལ་ཡ་མི་གཅིག་གྱུར་གྱི་འདུ་ཤེས་དེའི་ཐོག་ནས་ཨ་ནི་མི་ཚང་མ་ལོག་ལ་བོད་སྐད་ཕན་ཐོགས་བྱེད་ཡ་ཅིག་གི་ཚེ་སྔ་ཕྱིའི་སྐད་ཆ་བཤད་དགོས་གལ་མི་འདུག་ཚེ་ད་ག་རང་ལ་ཡ་ང་རང་ཚོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཚང་མ་ལོག་འཆམ་པོ་བྱས། གཅིག་གིས་གཅིག་ལ་རོགས་བྱས། ཨ་མའི་ཁོག་པ་ནས་མར་སྐྱེས་ནས་ཆུང་ཆུང་སྒང་ལ་ཆོས་ལུགས་ཀྱི་སྡེ་ཚན་དང་མི་རིགས་ཀྱི་སྡེ་ཚན་དབྱེ་བ་ཕྱེ་གི་ཡོད་མ་རེད། ང་རང་ཚང་མ་ལོ་མི་གཅིག་གྱུར་རང་བྱས་བྱས་འདུག་སྐྱེས་པ་རེད། ཨེ་ནི་ཨ་མའི་འོ་ནུ་ཞོས་འཚོ་བ་རེད། ས་མི་གཅིག་གྱུར་གྱི་ད་འདུ་ཤེས་དེ་ད་ཅིག་རིམ་པས་ཀྱི་སློབ་སྦྱོང་གི་ནང་ལོགས་ལ་ཡ་ཨེ་ནི་མི་རིགས་ཀྱི་དབྱེ་བ་ཕྱེ་ཡག་ར་བོ། ཆོས་ལུགས་ཀྱི་དབྱེ་བ་ཕྱེ་ཡག་བཟོ་ར་བོ། རྒྱལ་ཁབ་ཀྱི་དབྱེ་བ་ཕྱེ་ཡག་བཟོ་ར་བོ་དེ་ཚོའི་གྲས་དེ་ད་ག་ད་ང་ཚོ་ཇེ་ཉུང་ཇེ་ཉུང་ལ་བཏང་ཐུབ་ཀྱི་ཡོད་རེད་ལ། བཏང་ཡག་དེ་གལ་ཆེན་པོ་རེད་ཤག་གང་ལྟར་ང་རང་ཚང་མ་ལོ་མི་གཅིག་གྱུར་གྱི་ད་འདུ་ཤེས་ཀྱི་ཐོག་ནས་གང་ལྟར་གཅིག་གིས་གཅིག་ལ་རོགས་བྱེད་ཡག་ཞིག་མ་གཏོགས། མི་ནང་ཚགས་ཨེ་ནི་གཅིག་གིས་གཅིག་ལ་དབང་ཡོད་བྱེད་ཡག་དང་། རྒྱལ་ཁབ་ཕན་ཚུན་ཆོས་ལུགས་ཕན་ཚུན་སྐད་ཆ་བཤད་ནས་ཨེ་ནི་གཅིག་གིས་རྙོག་དྲ་བཟོ་ཡག་བཟོ་ར་ད་དེ། ང་ཚོ་འཛམ་བུ་གླིང་འདི་སྒང་ལ་ང་རའི་མི་ཚེ་དེ་ཆ་བཞག་ནས་ང་ཚོ་པའི་མཐོང་ཆོས་ལ་འདི་རྙོག་དྲ་ཞེ་པོ་ཅིག་ང་ཚོ་མཐོང་བསྡད་ཡ་དེ་རེད། ད་ད་ཆ་ང་རང་ཚོ་ཚང་མ་ལོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་ལ་ཡ་ཕན་སེམས་བྱེད་ཡ་དང་རོགས་བྱེད་ཡ་ཞིག་མ་གཏོགས། ཨེ་ནི་ཆོས་ལུགས་ཀྱི་ཐོག་ནས་དང་ལུང་པ་འདྲ་མི་འདྲའི་ཐོག་ནས་ང་ཚོ་དང་ཁྱོད་ཚོ་ཟེར་ཡ་སྐད་ཆ་དེ་མི་དགོས་རེད། བྱས་ཙང་ཨེ་ནི་ཚང་མ་ལོ་ད་དངོས་གནས་ཅིག་གི་འཛམ་བུ་གླིང་ཞི་བདེ་ངོ་ཐོག་ཅིག་ཡོང་ཡག་ལ་ང་ཚོ་ཚང་མ་ལོ་གཅིག་གིས་གཅིག་ལ་ཡ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་བརྩེ་བ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཆོས་ལུགས་དེ་སྒེར་གྱི་སོ་སོའི་གནས་ཚུལ་རེད། ཆོས་དད་ཡོད་ནའི་རེད། ཆོས་དད་ག་འདྲ་ཅིག་ལ་བྱས་དང་མ་བྱས་ས་རེད། སོ་སོ་སྒེར་གྱི་དོན་དག་རེད། གང་ཚོ་མི་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་700ཅིག་ཡོད་དེ་ཚང་མ་ལོ་མི་གཅིག་གྱུར་གྱི་ཐོག་ནས་ང་ཚོ་འདུག་འཚོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་གཅིག་གིས་གཅིག་ལ་རོགས་བྱས། གཅིག་གིས་གཅིག་ལ་ཕན་བཏགས་ཡ། དེ་འདྲའི་ཅིག་གི་ཐོག་ནས་དོན་དམ་གྱི་འཛམ་བུ་གླིང་ཞི་བདེའི་བསྟི་གནས་ཅིག་ཡོང་ཐུབ་ཡ་ཅིག་ང་ཚོ་སྨོན་ལམ་རྒྱབ་པ་གཅིག་པོ་མ་རེད། ལག་ལེན་ངོ་མའི་ཐོག་ནས་མི་གཅིག་གྱུར་གྱི་འདུ་ཤེས་དེ་འཁྱེར་ནས་ང་ཚོ་གཅིག་གིས་གཅིག་ལ་ཡར་རོགས་བྱས་ཕན་བཏགས་ད་དེ་ཚང་མ་ལོ་ཡ་ཞུ་སྙིང་འདོད་སོང་། ང་རའི་ངོས་ནས་ཆ་བཞག་ན། ང་མདོ་སྨད་ཙོང་ཁའི་ཡུལ་ནས་ཡོང་བ་རེད། ཨེ་ནི་དབུས་གཙང་ཁུལ་ལ་བསྡད། ད་དེ་ནས་ང་ཚོ་བཙན་བྱོལ་བ་ཆགས་ནས་ངའི་བསམ་བློའི་ནང་ལ་ཅིག་ང་ཚོ་མདོ་སྨད་པ་ཡིན་བསམ་པ་ར་བོ་ཞིག་གིས་དེ་འདྲའི་གི་བསམ་བློ་བྱས་ནས་དབྱེ་བ་ཕྱེ་ཡ་ཁྱོན་ནས་མེད། མི་གཅིག་གྱུར་འདུ་ཤེས་ཀྱི་ཐོག་ནས་ཚང་མ་ལོག་ལ་ག་ཚོད་ཐུབ་ཐུབ་ཀྱི་དངོས་དང་ཤུགས་ཀྱི་ཐོག་ནས་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་སེམས་ཤུགས་དེ་འདྲ་ཞིག་འཁྱེར་བསྡད་ཀྱི་ཡོད། ཨ་ནི་ཆོས་གྲོགས་ཚང་མ་ལོག་གི་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཨ་ནི་གཅིག་གིས་གཅིག་ལ་ཕན་བཏགས། ཨ་ནི་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་འཛམ་བུ་གླིང་དངོས་གནས་ཅིག་གི་དོན་དམ་གྱི་ཞི་བདེ་ཡག་པོ་ཅིག་ཡོང་ཐུབ་ཡ་ཅིག་གི་ཨ་ནི་ཚང་མས་དགོངས་པ་བཅངས། ཨེ་ནི་དེ་ནས་ད་དེ་རིང་དེ་བརྟན་བཞུགས་ཕུལ་གནང་མཁན་ཁྱེད་རང་ཚོ་ད་བདག་ཁྲི་རིན་པོ་ཆེས་མཚོན་པའི་ཁྱེད་རང་ཚོ་དེ་ཡི་དེ་གི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་བརྟན་བཞུགས་གསུངས་བྱས་འདུག་ས་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨེ་ནི་དེ་ནས་དེ་རིང་འདི་སྤྱི་ལོའི་ལོ་གསར་འཁེལ་ཏེ་ཡོད་རེད། ཨ་ནི་ལོ་གསར་པ་དེའི་རིང་ལ་